Guys, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to Pusabel channel. ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་དེ་གྲངས་མེད། ཨ་ནི་ཡང་ད་རིང་ང་ཚོ་དེ་ག་རེ་ཟེར་ན་ན་ཡང་ཨ་ནི་ཚང་མ་ལོ་ཡག་པོ་ཞིག་ཉན་ལོ། ཡག་པོ་ཞིག་ལྟ་རོགས་བྱ་ལོ། ཡག་པོ་ཞིག་ཉན། སྐད་ཆ་ཡག་པོ་ཞིག་ཉན། མེན་ལྟེ་བ་དེ་སུ་རེད་ལབ་ན་ངོ་ཚོང་རྒྱག་འགྲོ་ངེས། ངོ་ཚོང་རྒྱག་འགྲོ་ངེས་ལབ་ན་མེད། ཚོང་རྒྱག་འདི་མ་རྒྱག་ན་ཅ་ལག་ཉོ་བ་ལེན་ངེས་རེད་ར། འོ་དེ་ཚོ་ལེན་ར། ཚང་མ་ལེན་ཚང་མ་མ་རེད། ཁ་ལོག་ད། མི་ཁ་ཤས་ཤིག་རེད། ལྔ་དྲུག་ཞིག་མི་བཞི་ལྔ་དྲུག་ཞིག་རེད་འགྲོ་རོགས་རེད། ད་བརྒྱ་ཆ་100་ནས་ཡང་5%་འགྲོ་ཡ། བརྒྱ་ཆ་ལྔ་དྲུག་ཞིག་འདི་བརྒྱ་ཆ་100་ནས་བརྒྱ་ཆ་10་ཡིན་གྱི་ས། ཨ་ནི་ཡང་སི་པི་ལ་ཕོན་བཏང་གི་འདུག་ཁ་ཤས་ཕོན་བཏང་ར། ཨ་ནི་འདི་རུམ་ཡས་ནས་སྐད་ཆ་རོ་ཆེ་རུམ་སྦུག་ཤི་ཞིག་ད། ཨ་ནི་ཚེ་བོད་པ་ར། བོད་པ་ཕོན་ནང་སྦུག་ཤི་ངེས་རེད། བོད་པ་ར། ཨ་ནི་ཚེ་པེ་ལ་ཚེ་པེ་ལ་གི་ར་ཨེ་ཌི་ཝན་སི་ལེན་གི་མི་འདུག་ཚེ་པེ་ཨེ་ཌི་ཝན་སི་ལེན་གི་མི་འདུག་ལབ་ན་ལེན་གོ་མ་རེད། ཨེ་ཌི་ཝན་སི་ག་ལེན་གོ་རེད། བོད་པ་རེད་ཞིག་མ་རེད་ལབ་ན་ཨེ་ཌི་ཝན་སི་ལེན་གོ་མ་རེད་ར། ང་ཚོ་རུམ་སྦུག་ཤི་ཨ་ནི་མི་གཞན་པ་གོ་ལ་ངེས་ལེ་མ་སྤྲད་ང་ཚོ་ཡ། གཞན་པ་ལ་གོ་ལ་ངེས་ལེ་མ་སྤྲད་མེད། རུམ་ཡོད་ལ་རུམ་མེད། རུམ་སྤྲད་སྦུག་ཤི་ས་ཡིན་ལ་ར། ཨ་ནི་རྗེས་ཡང་རྗེས་ལུས་མི་འདྲ། ཕོན་ཡིན་སྟེང་དུ་ཁྱེད་འུ་སྟེང་དུ་ཕ་ཕོན་བཏང་ན་ཡང་བཀར་ཅིག་ད། ཨ་ནི་ད་ཚེ་པེལ་མོ་ལ་ཚེ་པེལ་མོ་བེལ་ནང་ནམ་བར་ཚང་མི་ཚང་མ་གོ་སེབ་ཅིག་འདུག་ད་ཏིས་ཏིས་ཧ་གོ་གི་ཤོད་ར། ད་དེ་འདི་རེད། འོ་དེ་ལ་ངེས་འདི་ཡིན་ས་འདི་ཡིན་གྱི་རེད་བསམ་ན་ད་ཅག་ཡིན་ཕོན་བཏང་གི་ར་ཀྱག་མི་འདུག་ཕོན་ཀྱག་མི་འདུག་ལ་ཨ་ནི་ཤ་ཡོད་མ་ར། ཡིན་པ་ཆེ་ཞིག་ད་ཁྱ་ཡོད་མ་ཕོན་བུང་ཆི་རེད་ལ་ཡིན་ར་དེ་ག་ཡིན་ལ་ཡོད་མ་རེད་མ་ཆེ། ཡིན་ནའི་ཁ་ཤས་ཨིན་འདྲ་སེམས་མ་ནག་པོ་ཞིག་ཤ། ཁ་ཅིག་ཤ་ལ་ན་ཁོ་ཁྱེད་ཁོ་ཞིག་ལ་ཐུབ་མི་འདུག་ཨེ་འདྲ་ད་ར་མི་དྲང་པོ་ཞིག་ང་ཁོང་ཁྲོ་ཟ་སེ་འདྲ་ར། ཚེ་པེ་ཨེ་འདྲ་ཚིག་ཅིག་ལ་ཐུབ་མི་འདུག་ཁྱོད་ཚོས་ཆེ་ཡོད་མ་རེད། ཁ་ཅིག་ཤ་ལ་བའི་ཚང་མ་རང་ཡག་པོ་ཞིག་ཉར་འདི་མགྱོགས་པོ་རེད་མ་རེད། ཕོན་བཏང་ཕོན་ནང་སྦུག་ཤི། རུམ་སུ་དབང་མ་སྤྲད་ང་ཚོ་རང་ལ་གོ་ང་ཚོ་དེ་ཡིན་ལ་ལབ། ཨ་ནི་དེ་ཞུ་ཚེ་པེར་གྱི་མི་གཞན་པ་ལ་མ་སྤྲད་རུམ་མོ་འདིར་སྤྲོད་ད་ཁ་ཚ་ཉི་མ་ཁ་ཤས་ཉར་རེད། རུམ་སྦུག་ཤི་ར། རུམ་ཤི་གོ་ལབ། སུ་དབང་ལ་མ་སྤྲད་སུ་དབང་མ་སྤྲད་ང་ཚོ་རང་དེ་ཡིན་ལབ་ར། ཨ་ནི་བོད་པ་ཡིན་ན་ཨ་ནི་ང་ཚོ་ཁ་ལུང་ཆེ་ད་བོད་པ་ཡིན་ན་བོད་པ་ནང་ཚོ་གཅིག་པ་རེད་ར། ཡིན་ནའི་ཚེ་པེར་ཨོར་སི། བོད་པ་བོད་པ་ལ་བོད་པ་བོད་པ་རེད་ཡིན་ཤིང་མ་རེད། བོད་པ་རེད་ཡིན་ཤིང་མ་རེད། བོད་པ་རེད་བོད་པ་དཔེ་ཡག་པོ་རེད་ལ་མི་རེད། ཚེ་པེ་ལེགས་མ་རེད་འོང་ཤིང་མི་རེད། ཤི་སྦུག་ཤི་རེད་ངས་ནས། ངས་ལ་ཡིན་ནས་ཚེ་པེ་ལ་རུམ་ཤི་པེག་ལ་སོ་ལ་ཟ་ཨན་ཤི་མ་ཤི་གོ་ལ་ཡི་འདུག་ལ་ཟ་ཨ་ངས་ཕོ་ཡིན་ལ་ཟ་ཨེ་ན་མ་ལ་མིག་ལྟ་ལ་དང་པོ་ཡང་ངུ་ཤི་ན་ཁྱེད་ཚེ་ཤི་གོ་ལ་ཡིན་ཤི་དང་། མི་གཞན་པ་གཅིག་གིས་ར་རུམ་ཞིག་གོ་ལ་དོ། རུམ་ཞིག་ཉི་མ་གཅིག་གཉིས་དེར་རུམ་ཞིག་ད་ཉི་མ་འདི་ངས་དེར་གོ་ལ་ངས་དེར་མ་སྤྲད་འདྲ་ཤི་གོ་ལ་ངས་དེར་སང་ཉིན་སྤྲད་ཞིག་གལ་སྲིད་ང་ཚོ་གཅིག་གོ་ནས་སྤྲད་ན་ཉི་མ་གཅིག་གཉིས་འགའ་ཞིག་པེ་ཤ་ར་འོར་ང་ཚོ་ད་དེ་ན་སྦུག་ཤི་ར་སྦུག་ཤི་ནི། ཀུ་ཅི་ཀུ་ཅི་རུམ་ཤ་རོ་ཤི་ར་སྦུག་ཤི་བ་ཞིག་ཨ་ནི་སྦུག་ཤི་ན་འོང་ཤི་ན་འོ་དེ་ཉི་མ་དེ་ཡོད་ཞིག་པའི་ལེན་གོ་ར་མ་དེ་ནས་ལེན་གོ་ར་མིང་པ་ཞིག་མ་ཡིན་ན་ང་ཚོ་དེ་ལེན་མེད་གོང་ཚོ་ལེན་མ་ཞིག་ལེན་གོ་མ་ར། དེ་པའི་གྱོང་ར་ས་ཡིན་པ་ཞིག་ད་ཁྱད་མ་ར་ད་ད་ཡིན་ཡང་རུམ་ཤི་གོ་ལབ་ཚང་མ་ཡོང་། ཨ་ནི་རུམ་ནང་ལོགས་ཅ་ལག་ཚང་མ་བཞག་གཟུགས་པོ་བཀྲུས། བཱཐ་རུམ་ཡུ་སི་བྱས། ཆབ་གསང་བཏང་ཡ་དེ་ཚོ་བཏང་། དུག་ལོག་དུག་ཞུ་བོ་བརྒྱབ། ཆུ་ཚོད་1་མ་ཞིག་བསྡད་མ་སོང་། ཆུ་ཚོད་1་བསྡད། ཚང་མ་འགྲོ། ཨ་ནི་ག་ལ་བཞག་གོ་ཡ། མི་ང་ཚོ་རུམ་ཕ་གི་ལ་རུམ་རག་ཤག་སྤིན་གེ་ཕ་གི་རུམ་བདམས་ཤག་ཨ་འགྲོ་ཡ། ཆུ་ཚོད་1་བསྡད་འགྲོ། སོ་སོ་དུག་ལོག་དང་ཚང་མ་ཞུ་བོ་བརྒྱབ་ཨེ་ནི་ཤ་ཡོད་མ་རེད་བསམ་བཏང་ད་ཡ། བསམ་བཏང་ད་ཡ། ང་ཚོ་ཞིག་བིལ་ཌིང་ཡོད་ན་ཨ་ནི་ཁྱེད་ཚོའི་ལུང་པ་ར། ང་རང་ཚོ་སོ་སོ་ལ་ཤི་ན་ང་ཚོ་གྱོང་ཡོད་མ་རེད། གློག་བིལ་དང་ཏིག་མ་ཞིག་འགྲོ་ཡོད་མ་རེད། ག་འདྲ་ཅིག་ནང་ག་ཚོད་འགྲོ་ཏིག་ཞིག་འགྲོ་གི་ར། ག་འདྲ་ཅིག་ལ་ཆུ་ཚོད་1་ལ་ག་ཚོད་འགྲོ་གི་རེད། ཆབ་གསང་བཏང་ཡོད་ཕྱིན་ན་ཁྱད་ཡོད་མ་རེད། ང་རང་ཚོ་སོ་སོ་མི་ལ་སྐྱེལ་མ་སྤྲོད་ར། ང་ཚོ་བིལ་ཌིང་ལ་ཞིག་ཚང་མ་ང་ཚོ་བདག་པོ་མ་རེད། ད་ལྟ་དེར་པེ་ཤ་སྤྲོད་ར། ང་ཚོ་ག་ཚོད་ཚོད་ཕེབས་ཀྱི་འདུག་ཨེ་སི་བིལ་ལེ་རེད། གློག་བིལ་ལེ་རེད། ད་ར་དེ་ཚོ་གི་ཚོད་སྤྲོད་ར། བསམ་བློ་གཏོང་ར་ཨེ་ཤེས་ཡོད་མ་ར། ད་ཁ་ཤས་ཀྱག་ཀྱག་ཤིན་ལའོ་ཞེས་ཤ་རུམ་གོ་ཡང་ཅེལ་འདིག་མེད་ལ། འོ་འདི་མོ་ཤི་ན་ཤེས་ཡོད་མ་རེད། ཤེས་ཡོད་མ་ར། ཡིན་ནའི་ཡིན་པ་ཆེས་ལེན་ད་ཁྱད་ཡོད་མ་ལེན། ད་ལྟ་འདི་ལྟར་རུམ་ཤི་གོ་ལབ་ཡུང་། དུག་ལོག་གཟུགས་པོ་བཀྲུས། གདོང་པ་བཀྲུས། དུག་ལོག་བྱུག་བརྒྱབ། ཨ་ནི་ཁོང་ཚོ་ནང་ལོགས་ནས་གཅིག་ཕྱི་ལོགས་འགྲོ། རུམ་གཞན་པ་མིག་ལྟ། ཨ་ནི་ཚུར་ཡོང་། ཨ་ང་ཚོ་ཕེ་མི་ལི་ཡི་རུམ་སྤུན་ཀྱག་གི་རུམ་ཚེ་ཤེས་ལ་ཡི་རུ་སྤུན་ཀྱག་གི་ཚེ་ཡོད་མ། ཁོང་ཚོ་ནང་ལོགས་ཚེ་ཡོད་རུ་ཁྱོད་ཚོ་ཤེས་ཡོད་མ། བོད་པ་ར་བོད་པ་སྡིག་པ་པོ་ཡོད་རེད། གོང་ས་མཆོག་ཆོས་མི་པོས་ཨ་ནི་དཔལ་ལྡན་བླ་མ་ལ་སྨོན་ལམ་རྒྱག་ག་ཅིག་སྒྲོལ་མ་ལ་སྨོན་ལམ་རྒྱག་ག་ཅིག་ར། སེམས་པ་ནང་ལོགས་ནས་མི་རབས་ནས་ལྷ་ལ་ཨེ་འདྲ་ནས་བྱ་ཞིག་ར། སེམས་པ་ནང་ལ་མི་ལ་ཨེ་འདྲ་ནག་པོ་བྱས་ན་ཁྱོད་ཚོ་སྡིག་པ་པོ་ཡོད་ལོ། ང་ཚོ་ཡང་རྐང་རེ་རེ་རྐང་རེ་རེ་ཡ་ང་ཚོ་བཙོང་རྒྱུ་དེ་ཡ་པེ་ཤ་བསགས་རྒྱུ་ཡོད་དེ་བསགས་རྒྱུ་ནས་ང་ཚོ་བདག་པོ་ལ་སྤྲོད་དགོས་རེད། ཨེ་ལགས་སོ་སོ་སོ་རག་ཡོད་མེད་པའི་ཧ་གོ་མེད། ང་ཚོ་ལ་ག་ཚོད་རག་ཡོད་མེད། ཨེ་ནི་ཆ་ཡོང་བར་འོང་ནས་དྲང་མོ་ལ་ཚེ་པའི་ང་མ་སོད་ལེགས་འདུག་བི་ཌིའོ་ཨེ་འདྲ་མ་རེད་ར། ཨེ་ང་སོད་ཨེ་ལེ་ང་ར་ཡ། འདི་སྐད་ཆ་དེ་ད་ལྟ་ཞིག་མ་རེད། ཉི་མ་ཤི་ང་ངས་ང་ར་ནད་པ་ཡིན་དེ་ལས། ང་དེ་ལས་ཀྱི་དོན་དག་ཡོད། ང་ནད་པ་ཡིན། ང་ནད་པ་དངོས་གནས་ཡིན། ཁ་འདེ་རོ་དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་སེམས་སུ་གོང་ས་མཆོག་སེམས་སུ་ར། ད་ཁྱེད་མ་ལྷ་ལུག་འདུག་ལེ་ཡང་ནག་པོ་ལ་ངས་ཡིན། ང་རང་མ་ག་སོང་ང་ནད་པ་ཡིན། ཨ་ནི་ངས་ཐེངས་མ་གཅིག་བསམ་ས་ཨ་ནི་ཨ་མ་ང་ཚོ་གཉིས་ཡང་སྨན་ཁང་འགྲོ་གི་དང་ཨ་ནི་ཚང་མ་ཅིག་བི་ཌིའོ་ཅིག་སྟོན་བླུག་འོ་བསམ་ས་ར། བླུག་ས་ཡོད་པ། ཨ་ནི་རྗེས་ལ་ཨ་མ་ཅིག་འཆམ་པོ་མོ་རང་འཆམ་པོ་ཡིན་དུས་གཅིག་པ་ཡིན་དུས་ར་ཨ་མ་མོ་རང་འཆམ་པོ་ཡིན། ཨ་ནི་ལ་ཤ་ཨ་ནི་འདི་བླུག་མ་བདེ་ལ་ཤ། ཨ་ནི་རོ་རླུང་མ་བདེ་སྨན་ཁང་དང་ཨ་ནི་འགྲོ་དགོས་བ་ཅིག་ཁབ་རྒྱག་དགོས་བ་ཅིག་ནི་རླུང་མ་བདེ་མིག་རྩ་མིག་ལམ་དེ་སུན་པོ་ཡོད་མི་ཚེ་ས་ཨ་ནི་ཡང་ཁ་ལོ་ད་ཅི་ཡོད་ར་ད་ཨ་ནི་ཅི་ཡག་པོ་ཡོད་མ་རེད་ས་ཨ་ནི་ཁ་ཟུག་རེད་མིག་ཟུག་རེད་རོ་རེད་ད་མིག་སེམས་མ་ནག་པོ་ཞིག་མ་རེད་ད་ཁ་ལས་ད་སྐད་ཆ་ཡག་པོ་ལས་ནས་ཁ་ཟུག་བ་མིག་ལས་ད་མིག་ཁ་ཟུག་ཤ་བར་ཆད་འདུག་ལས་ད་འོ་དེ་བར་ཆད་འདུག་མིག་ཁ་ཟུག་ཤ་ལས་ད་མིག་ཁ་ལས་ད། ཡག་པོ་བྱས་ནས་ལབ་འོ་མ། མི་ཁ་ན་མི་ཡ་ཡག་པོ་ལ་གནས་པའི་དེ་ཡ། ཨེག་ཛམ་པལ་ཡ། ཚེ་འཕེལ་ཕ་གི་ཟ་ཁང་སུ་ད། ཡག་པོ་ད་སྙིང་རྗེ། ཁོ་རོ་ཕ་གི་ཟ་ཁང་སུ་ཤ་ཁོ་རོ་མི་ཡག་པོ་ལིག་དོ་ཁོ་ལས་ཀ་ཡག་པོ་ཞིག་ད་ལ་ནས་འོ་དེ་མི་ཁ་རེ། འདི་པོ་རེ་ནས་ར་ཟ་ལན་ཚིག་ཏོ་ཞིག་དེ་ནི་ཞིག་འདུག་ཚེ་འཕེལ་འདི་ནས་ཞེ་ལ་བ་ཞིག་འོ་དེ་མི་ཁ་ར། ཨ་ནོ་ཤེས་འདྲེ་ན་མ་ལུ་ལ་ས་ང་ར་ཡ་དང་པོ་རང་ལས་ང་ཉི་མ་གཉིས་སྨན་ཁང་ན་ཉེ། དངོས་གནས་ལས་ཨ་ནེ་ནེ་འདི་བི་ཌིའོ་འདི་ང་བཟོས། འོ་དེ་ཉིན་མོ་དེར་འོར་བཟོས་ལས་ཚེ་འཕེལ་ནང་བཀག་མ་ལབ་ལ་ས། ང་ཧོང་ར་ས་ཡ་རུམ་ཞིག་ཡིན་ན་སྐད་ཆ་ལོག་ར་རུམ་ཤི། ཨ་ནི་མི་ལ་མ་སྤྲད་ནོ་དེ་ཉི་མ་གཅིག་ཉིན་དེ་ལ་མི་གི་གཅིག་གི་གོ་ལ་ད་ང་ཟུ་མ་ལ་མི་ཤི་གོ་ལ་རེ་ཤི་གོ་ལ་མ་ཅིག་གོ་ལ་རེ། འོ་དེ་ལ་མ་སྤྲད་ནི་མི་ཤི་དེ་ཤི་ནི་ངེ་དེ་ངེ་ལ་རེ་ལ་ནི་ཤར། ང་རང་ཚོ་འཆམ་པོ་འཆམ་པོ་ཕོན་ལི་དང་ང་ཚོ་ལ་ཁ་ཡ་ལ་ང་ལ་མ་ད་ཚེ་འཕེལ་ལི་ར་ཕོན་ལི་ར་རུམ་ཡ་ལི་ང་ཚོ་ཡ་ཉིན་ལ་གྱོད་དེ་ལ་སྤྲི་གོས་མ་ཤི་ཡ། ཁྱོད་འཆམ་པོ་རེད་ལ་ཉིན་ལ་གྱོད་དེ་ཁྱོད་སྤྲི་མེད་ལོ་ང་ར་འཆམ་པོ་ཡིན་ང་ལ་གོ་ལ་ཡི་འདུག་ལ་ང་ཚོ་ཨིན་དེ་ཤི་མེད། འུ་ནོ་ང་རང་ཚོ་དེ་གཅིག་པ་ཀུ་ལུ་མ་དེ་གཅིག་པ་ཡི་ཚེ་འཕེལ་ལ་ཁོ་ནི་ཚེ་འཕེལ་རུམ་ཡ་ཁོ་ཅིག་རུམ་ཅིག་ཤ་རོ་ཤི་ད་ལ་རན་ཚེ་འཕེལ་འཆམ་པོ་ཡོད་ནི་ཚེ་འཕེལ་ཁོ་ཅིག་ཅིག་ད་ཐ་པ་ཅིག་བཏང་ད་ལ་བ་ཤི་ཤི། འདི་ངེད་མི་དེ་ཕོན་ན་ངེད་སྐད་ཤོད་ཚ་ར་ཨ་ངེད་ཁྲུ་བོད་པ་གཅིག་པ་རེད་ན་ནང་ཚོ་འདི་ཆིང་མེད། ཚེ་ཚེ་འདི་དེ་ཨ་ཁ་ཚ་ཚོ་ཡ་ཁྱོད་ཚོ་ཀྱག་ཀྱག་ཆེ་རུམ་དགོས་ལ་ཤི་ཤི་ཨན་མ་ཡོང་བ་ཤི་ཁེམ་ཡིན་པ་ཆེ་ཁེམ་ཡོང་མ་ཡིན་ཡང་འདི་ཡོང་ཆུ་ཚོད་གཅིག་དེ་སུ་པུ་ཀྲུ་དོང་པ་རེད་རྒྱ་གར་ཧོ་ཊེལ་ནང་ཁར་རྒྱ་གར་ཧོ་ཊེལ་ནང་ང་ཚོ་ཡ། ཊེག་ཨའུཊ་ཁ་ཤས་ཆུ་ཚོད་10་བར་འདུག་ཁ་ཤས་ཆུ་ཚོད་12་འདུག་ཆུ་ཚོད་12་ད་བར་ལིང་མི་ནས་བ་ནས་མི་ལས་ཀ་བྱེད་མཁན་སི་ཊབ་ལིང་ནས་རུམ་དུང་ཟེར་བའི་ལ་སྐད་ཆ་དྲི་ག་ལིག་འདུག་ཆུང་12་ནས་མ་ཏིས་ཐིག་ཐལ་བ་དེ་ནས་ཨ་དེ་ག་འདྲ་རུག་ན་ཐོ་ར་རུག་ན་ཡོང་མ་རེད། ཉི་མ་གཅིག་ཉི་མ་ཉིན་གང་ག་ཅིག་ཁེག་རེད་ན་ལེགས་འདུག་ཨན་ཤ་མོང་ནས་ཁྲོ་མོ་སྡིག་པ་ཁོང་ཚོ་ཨ་མ་བསམ་སྡིག་པ་ཤ་ཡོང་མ་རེད་ཁོང་ཚོ། འོ་འདི་སུ་ཡིན་ན་ཧོ་མ་སི་ར། འོ་འདི་སུ་ཡིན་ན་ཧོ་མ་སི་ར། ཡིན་ཡང་ང་CCTV་ཀེམ་ར་ནས་རི་ཀོཌ་བྱས་ན་འོ་འདི་ཅིག་པར་ལེ་ལི་ར། ཡིན་ནས་པར་ལུ་བྱས་མེད་ཡིན་ནས་ཁྱོད་ད་དུས་ན། ཨེ་ན་མ་ཤེས་ལོ་མི་ཤེས་མ་འདྲ་མ་ཤེས་ཁྱོད་ཚོ་སྡིག་པ་ཡོད་ང་ཚོ་ཧ་འོ་ར་ཨེ་ནས་ཤེས་ཡོང་མ་རེད་ལོ། ཤེས་ཡོང་མ་འོ་ནས་རེད། ད་ཤམ་པ་ཧ་ལོ་འོ་རེ་ཤམ་པ་འོ་རེ་རེད་ར། ཨ་ནི་ཨན་ཚེ་འཕེལ་ལ་ཕོན་ལིག་འདུག་ལེ་སི་ར། ཝི་ལོག་སུས་མི་འདུག་ཝི་ལོག་ལུ་ད་འགྲོ་ལེ་འདུག་ས། བི་ཌིའོ་ལུ་མི་འདུག་བི་ཌིའོ་གུ་དུས་འགྲོ་ལེ་འདུག་ས། ཨན་ཚེ་འཕེལ་བི་ཌིའོ་བཟོས་རག་མི་འདུག་ལེ་ས་ཁ་ཅིག་ན་ཁོ་ཕ་ཡ་ལས་ཀ་འོ་དེ་རང་རེད། ཨ་ནི་བཟོས་ནས་འོ་དེ་རང་བྲོ་བ་བྱུང་མ་རང་ཁ་ལ་བཟོས་ཏེ་བཟོས་ཡང་ལང་ཁ་ལ་བཟོས་བཟོས་ཏེ་རང་ཅག་རང་ཅག་རང་མི་འདུག་ས། ཨ་ནི་ང་ལ་བཟོས་ང་ག་རེ་བཟོ་སྨན་ཁང་ང་བྱས་ནས་ཨ་མ་ཁོང་ཚོས་བཀག་ས་རང་མ་བཟོས་ལ་ས་སྨན་ཁང་ང་བྱས་མ་བཟོས་ལ་ངས་ལྟོས་བསམ་བློ་ཡོད་ད་ར། ཨ་མ་ལྟོས་ལ་གར་ལྟོས་ལྟོས་མི་མི་ཕྱི་རོ་རེད་ལ་ས། ཨ་ནི་རེད་རེད་ར་གར་ལྟོས་རེད་ར། ཨ་ནི་འདི་ངས་བི་ཌིའོ་རུ་བཟོས་ད་ངའི་ཕེ་མི་ལི་གི་ཟི་ད་ཡང་དེ་པ་རེ་བཟོས་དོ། འདི་བཟོས་ཨ་མ་ག་ཟེ་ངའི་ཨ་མ་ག་ཟེ་འཆམ་པོ་འཆམ་པོ་ཡོད་ངའི་མི་རྒན་པ་ཡོད་འོ་དེ་ཚོ་ལས་ག་རེ་བྱས་ནང་སྐད་ཆ་རེད་ཨེ་འདྲ་ཨེ་འདྲ་ལན་ཆོད་ཡོད་མ་རེད་དོ། ད་འོ་དེ་སྐབས་སུ་ཨ་མ་བེད་སེམས་མ་མང་པོ་སྐྱོ་ར་ང་དང་ཨ་མ་མང་པོ་སེམས་མ་སྐྱོ་ར་ང་ནང་བཞིན་བཟོས་མ་ཤེས་ཡ། ངས་ད་ཏག་ཏག་རེད་ལན་ཆོད་མི་འདུག་མི་ཚང་མ་ནང་ལ་སྐད་ཆ་ཡོད་ཟེར་ར། རེད་རེད་རེད་ད་རེད། དེ་ལ་ད་ཧར། ཀ་ཧ་ནི་ཧར་གར་གི་ལ་ད། ཀ་ཧ་ནི་ཧར་གི་ཚང་མ་ནང་ལ་ཅིག་ཡོད་ར་རྙོག་དྲ་འགྲོ་ཡོད་མི་ཚང་མ་ནང་ཡོད་ར། འདི་དངོས་གནས་རེད་འདི་བསླབ་བྱ་གི་ཐད་ནས་མ་ཟད་བུ་མོ་ཡིན་འགྲོ་ལ་ད་ཨ་མ་གི་གྲོགས་མོ་ཡིན་འགྲོ་ཡ་གཅིག་པ་གཅིག་པ་ཨམ་ལོ་ཆུང་པོ་ཡོད་ར་འདི་ཚོ་ཡོད་བསླབ་བྱ་གི་ནང་ག་ཅིག་ཅིག་རུ་མ་ཟད་འགྲོ་ལ་ད་ཨ་ནི་ན་ན་སྨན་ཁང་ཨ་ཅིག་མ་ཟད་ལ་ཟེར་ར། ཨ་ནི་ཨ་མ་ཡིན་ལ། ན་མ་ཡིན་མ་སོས་ལ་ཟེར་ཞུ་ས། ད་ནི་ད་ང་དང་པོ་རང་ལས་སྨན་ཁང་ང་སྨན་ཁང་ཉི་མ་གཉིས་ནས་ངེད་པའི་ཉ་བུ་མོ་བར་ཐེ་ཉི་མ་ཞིག་ད་འོང་དེ་ཕ་སྨན་ཁང་། སྨན་ཁང་ཡོད་ལ་ཨ་ནི་ཁོ་ཏེ་ཞིག་ཁོ་རང་ཚོ་གོ་ད་ཏེ་ཁ་ལ་རོ་ཟ་ཟ་རོ་ཞུ་ས། ཁ་ལོར་ད། གོ་དེ་རང་རེད་ཨ་ནི་ལང་ཀ་ཡོད་ཤི་ནང་ཚོ། ད་ལྟའི་ལང་ཀ་ཤི་ནང་ཚོ། ཨ་ནི་ཤི་ནང་ཚོ་ཆ་ཤི་ར། ངས་དེ་ཁ་རེ། མ་ན་ལི་ཡི་མདུན་སའིཌ་ལང་ཀ་བེག་སའིཌ་ཁྱེད་རང་ཡུ་ཊུབ་མི་ཤི་མ་ཞིག་བི་ཌིའོ་ནས་མཐོང་ཡོད་ཀྱི་ར། ལང་ཀ་བེག་སའིཌ་ནས་ཡང་ལང་ཀ་དེ་མ་མ། ཝོལ་ཝོ་བ་སི་ཊེན་ཞུ་ཡང་མ་ན་ལི་ཤུང་དེ་གི་ལང་ཀ་དེ་ད་བེག་སའིཌ། ཨ་ནི། ཨ་ལིའོ་སའིཌ་ནས་རྒྱབ་ལོགས་སའིཌ་ཡང་ན་གར་དང་འགྲོ་ས་ཞུ་ཡང་མ་ན་ལི་འོ་དེ་ནས་འགྲོ། ཨ་ནི་འགྲོ་དུ་ར་མ་ན་ལི་ནས་འགྲོ་དུ་ན་ངས་ལྟོས་ནས་ཁྱོང་ནས་བལྟས་འདི་ར། མོ་ཊ་ནང་འགྲོ་དེ་ར་ང་བལྟས་འདི། མོ་ལང་ཀ་བེད་ཕྱི་ནང་དུ་ཆ་རེད། དེ་ནས་མ་ན་ལི་ལ་ཁ་ཟས་ལོ་ཡང་ནམ་རྒྱུན་ཆུ་ཚོད་ཆ་ན་ལི་འགྲོ་ང་ཚོ་ནམ་རྒྱུན་ཡིན་ན་ཡང་ད་ནས་ཡང་ཆུ་ཚོད་ཤེས་སུ་རུ་ཊ་ཕིག་མང་ཞིག་ཏུ་སྙིང་རྗེ། ད་ང་ཚོ་ག་ལ་ཡ་ཟ་མི་ཤེས་པ་ང་ཚོ་སྙིང་རྗེ། སབ་ཇི་ཚང་མ་རུལ། སབ་ཇི་ཚང་མ་ཊྲག་ནང་ལོགས་ནས་མར་གཡུག་ཡོད་དཀའ་ལས་འདུག་སོང་ལ། ད་ལོ་འགྲོ་ཆུ་ལོག་ཤོར་ང་ཚོ་ཀྱང་མ་ཨ་ནི་ཀེམ་ལ་འགྲོ་ཡ་ར་མ་སི་དེ་བ་ག་ཞིག་མ་ན་ལི་གི་ཞིག་བདེ་སྐྱིད་གླིང་ནང་ལ་འགྲོ་ཡ་ར་མ་སི་ར། ཀྲོ་ཀོ་སམ་ས་དུས་ཚོད་པ་ར་བི་ལོ་གར་མང་ཤོས་ཡོད་ས་ད། ཡུ་ཊུབ་པར་མང་ཤོས་ཡོད་ས་ད། ཨ་ནི་བོད་པ་ཞིག་བོད་པ་བོད་པ་ཡིན་ར། ཨ་ནི་བོད་པ་བོད་པ་ཡིན་ར། རྒྱ་གར་ག་ཞིག་ནིའུ་སི་ཆེ་ནལ་ནིའུ་སི་ཆེ་ནལ་ཡོད་ར། ངོ་དུས་ཚོད་ལེན་ནས། ཕ་གི་ཞིག་མང་པོ་འགྲོ་དང་ཕ་གི་འགྲོ་མང་པོ་ཟེར་དང་འདི་ནས་ཞིག་བོད་པ་ལ་རོགས་པ་ཀ་མེན་སི་འགྲོ་ལོ་ཡིན། བོད་པ་ལ་རོགས་པ་བྱེད་སྙིང་རྗེ་འགྲོ་བྲེལ་དུ་ཞིག་ཨ་ནི་འོན་ཤིན་ནས་ཚང་མ་ལ་ཡང་སྐྱོ་གོན་ཞིག་ལ་འོ་ར། ཨ་ནི་ང་ཚོ་ཀུ་ལུ་བུན་དར་ཀུ་ལུ་ཨ་ནི་དྲོ་པི་པན་དྲ་མེལ་ནང་ཨ་ནི་ནང་ལོགས་ནས་ཡ། ཨ་ནི་མ་ན་ལི་ཚང་མ་རྩིས་ནས་ཡང་རང་ཚོ་དེ་ཡོད་ར། ད་དྲུག་བདུན་བྱས་རང་ཚོ་ནང་ལོགས་བོད་པ་ཞིག་ཀ་ལོ་ནས་ངོ་དེ་ནང་ལོགས་ནས་ཡ་མ་ན་ལི་ཅི་ཆུ་བ་ག་ར་ཅི་མ་ན་ལི་ཆུ་བ་ག་བདེ་སྐྱིད་གླིང་ཞིག་ན་ཚ་ཤུ་ཆེ་ཤ། ཨ་ནོ་ཆེ་ནས་ཁྱོད་ཚང་མ་རོགས་པ་བྱེད་མཁན་ཞིག་ཡོད་མ་རེད། འོན་ཏེ་ཁོང་ཚོས་རོགས་པ་བྱེད་ཀྱི་ན་ཡག་པོ་འདུག་ཨ་ནི་ངས་ལ་རྒྱུ་ངས་ལོག་ན་ལམ་སེ་འོན་ཏེ་འགྲོ་ན་རྐྱང་རེད། ང་ལ་བཏང་ལ་མེད། ང་ཨེ་འདྲ་ཕྱིན་མེད་དོ། འདྲ་ཕྱིན་འགྲོ་ནས་ཕྱིན་ཕྱིན་མེད་ར། ཨ་ནི་བའི་ཀར་རིན་ཆེན་དང་ཨ་ནི་དྲོ་པི་ནས་འདི་དོ། བའི་ཀར་རིན་ཆེན་དྲོ་པི་ཡེ་ཤེས་བློ་བཟང་ལྷུན་གྲུབ་ཨ་ནི་རོ་མིན་ཇེམ་གསུམ་དང་ཁོང་ཚོ་གསུམ་ནས་ནི་སུ་དང་འགྲོ་ཁོང་གསུམ་ཆ་ལ་ཨིན་སི་ཊ་དོ་འོང་དེར་མེ་སེ་ཇི་བཏང་ཡ་མེད་ནི་ཆུ་སི་ན་འགྲོ་འོང་དེར་སྐད་ཆ་བཤད་ནས་ཨ་ནི་ཁོང་ཚོ་ཡི་ཁ་ལ་པ་སང་གི་ར། ཨ་ནི་མ་ན་ལི་གི་རོགས་པ་བྱེད་ན་ཡག་པོ་དཔེ་ཆ་ནང་ཚོ་སྙིང་རྗེ། འོ་དེ་ད་ཡ་གཞིས་ཆགས་མ་རེད། གཞུང་གི་སྤྲད་རྒྱུ་མ་རེད། ཁང་པ་ཁོ་རང་ཚོ་ཁོང་ཚོ་རྒྱག་རྒྱུ་རེད་སྙིང་རྗེ། ཁོ་རང་ཚོ་ཁོང་ཚོ་ས་རྒྱག་རྒྱག་རྒྱུ་རེད། ཨ་ནི་ད་འདོད་ཉེན་ཁ་འདུག་ད་ཧ་ལོག་ད། འོ་དེ་རང་ཡིན། ཨ་ནི་ད་འདོད་ཡིན་ནས་ལབ་ཡོད་ར། ཀུ་ཅི་ཀུ་ཅི་ཨ་ནི་མ་ཆུ་རེ་ཞིག་ཁྱེད་ཚང་མ་སྡིག་པ་ཡོད་འདུག་ལོ། ཚེ་འཕེལ་ཚེ་འཕེལ་ལ་ཡ་བཙུན་མ་ཆུང་ཆུང་ར་ལབ་ཐུབ་མི་འདུག་ཡོད་མ་རེད། འདྲ་ཡོད་མ་རེད། ཁྱེད་ཚོ་བསྡད་ས་ར་ད་རེས་ཉི་མ་གཅིག་གི་ཁྱེད་ལས་ངོར་ལ་འོར་ལས་ངེས་ད། ཁོང་ར་ཞུ་ང་ཁོང་ར་སུ་སུ་རེད་མ་རེད། དྲང་མོ་ཞུ་ད། ཡག་པོ་ཡོད་ཡག་པོ་ཡོད་ལབ་ནི་མི་འདུག་ཨེ་འདྲ་བས་ཡག་པོ་ག་རེ་ལབ་ནི་སོ་སོ་གྱོང་རེད་འགྲོ་འོ་འདྲ་ག་རེ་ར་བསམ་བློ་བཏང་ད། ཨེ་ཆེ་ཡོད་མ་རེད། ང་རང་ཚོ་དེར་ཕ་གིར་མི་ས་ནས་པེ་ཤ་འདི་མི་ཡོད་པེ་ཤ་ཡི་སབ་རྒྱན་ཕར་སྤྲད་འོ་ར། དེ་ལོ་བིལ་ཌིང་གི་གང་ལས་ནི་མི་འདུག་ས་གང་ནས། སྐད་ཆ་རིང་པོ་ཟེར་མེད། བི་ལོག་རིང་པོ་བྱས་ར། ད་རང་ཡིན། ཨ་ནི་ངས་ཡང་ལ་སི་ལ་ཨེན་ཌིང་ལ་མ་ན་ལི་གི་ཅི་ལང་ཀ་དེ་ཇོན་བྱུང་ར་སྟོན་མ་ཡིན། འགྲམ་ནི་ཟེར་ར་མ་སི་ལོག་རུ་ཟེར་ར་མ་སི། ཨ་ནི་ཨ་ནི་འོ་ཨ་ནི་འོ་ད་ཡོ་འདི་ཞིག་ཏུ་ཕྱི་ཟླ་དགུ་པའི་གི་ཏ་རིག་ག་ཚོད་རེད། ཕྱི་ཟླ་དགུ་པའི་ཏ་རིག་ག་ཚོད་ག་ཚོད་ཡིན་ཅི་རེད་ལ་ས་འོང་དེ་ཅི་རེད་ལ་ས་འོང་དེ་ངས་ཡང་ཁྱོད་ཚོ་རམ་དེ་ཅི་རེད་ལོག་ལོ་སར་པ་རའི་སི་དེ་ལོ། ཕྱི་ཟླ་དགུ་པའི་ཏ་རིག་ག་ཚོད་ཡིན་ཅི་རེད་འོང་དེ་ངས་ཁྱོད་ཚོ་སར་པ་རའི་སི་ངན་པ་ཅིག་སྤྲོད་ལོ། ཨ་ནི་ད་ག་རང་ཡིན། ཨ་ནི་ཡང་ངའི་ཆེ་ནལ་ལ་འདི་ངའི་ཡུ་ཊུབ་ངའི་ཆེ་ནལ་ལ་སབ་སི་ཀ་རའིབ་ཞུ་རོགས་བྱ། སབ་སི་ཀ་རའིབ་ཞུ་མེད་ན་སབ་སི་ཀ་རའིབ་ཞུ་རོགས་བྱ་ལོ། ཨ་ནི་བི་ཌིའོ་གང་མང་ཤེར་ཞུ་རོགས་བྱ་ལོ། ཨ་ནི་འདི་བི་ཌིའོ་དེ་འདྲ་གལ་ཆེན་པོ་གལ་མེད་ར། ཡིན་ནའི་ཤེར་ཞུ་རོགས་བྱ། ག་ཅི་ལབ་ན་ཁོང་ཚོ་ཡིན་བྱེད་མཁན་ཆོག་མ་རེད། ཁོང་ཤེར་ལེན་བྱེད་མཁན་ཆོག་མ་རེད། འོང་འདི་ཚོ་ཡ་བི་ཌིའོ་མཐོང་གི་ར། ཨ་ནི་ཁོ་རང་ཚ་གོ་ར། ཨེ་འདྲ་བྱས་ཡོད་མ་ར། དངོས་གནས་དྲང་མོ་བཤད་ཀ་མེན་སེ་ཀ་མེན་སེ་རོགས་བྱ་ལོ། ང་བ་ལ་ཀ་མེན་སེ་ལ་རོགས་བྱ་ལོ། ཁོང་ཚོ་བྱེད་སྟངས་དེ་ཡག་པོ་རེད་མ་རེད། རུམ་ལེ་རེ་ར་རུམ་དེ་དེ་མེ་ལེ་ར་ཡིན་པ་ཤ་དེ་མེ་ལ་ནས་འགྲོ་རུམ་བུག་ཤེ་ཨེན་ཅི་ཅུ་ཡ་ང་ཚོ་དེ་མེ་ལ་ཕོན་གཅིག་བཏང་ཡ་ག་འགྲོ་རུམ་ཚེ་ལ་ཁོ་ཚོ་ཕོན་པེ་མོ་བཏང་རྒྱུ་ད་ཁོ་ཅི་རུམ་ཤ་རོ་ཤི་རམ་ཤི་རམ་མོ་བཏང་རྒྱུ་ད་ཨ་ནི་རུམ་མོ་དུ་ན་ཕོན་གཅིག་བཏང་ན་མོ་ལ་ན་འགྲོ་ར་རེད་མ་ང་མེ་ལ་ན་ང་ཚོ་མི་ཤི་མི་གོང་ངེ་ལ་ཅི་ར། ཡེ་ཐ་ན་དེ་ལ་ཁོང་ལོ་དེ་ལྟར་ཞི་ར་ཁེ་བསམ་གྱི་མི་འདུག་ག་ཅི་ན་ན་མ་བསྡད་ན་མ་བསྡད་གལ་མེད། ཁོང་ཚོ་འདུག་པ་ར་ང་ཚོའི་སེམས་བདེ་ལེགས་མེད། ང་ཚོ་རང་འགྲམ་བདེ་ལེགས་མེད། ང་ཚོ་བསྡད་མཁན་མི་མང་པོ་སླེབས་འདུག་ང་རང་ཚོ་ཕ་ཕ་མི་ལ་པར་ཕ་མི་བསྡད་མཁན་སླེབས་ན་ཕ་ང་རང་ཕ་གིར་པར་ང་རང་ཚོ་རམ་བསྡད་ག་སླེབས་བསྡད་ག་ཅིག་པོ་མ་ད་མི་སྙིང་རྗེ་ཁ་ལ་ཟ་ཡི་འདུག་མ་སབ་སི་པ་པེ་ཨོ་སླེབས་འདུག་ང་སྙིང་རྗེ། ཐ་ར་ངོ་ཐ་རོང་སླེབས་འདུག་བི་ཌིའོ་བསྟན་སླེབས་འདུག་ཨ་ནི་ངས་ནི་ཟ་ཁ་ཟས་འདི་ངས་ལོག་ན་ཆར་པ་རྒྱག་འདུག་བ་ལ་འདུག་ཡང་ན་ལ་པན་ཇབ་གང་ས་ཆར་པ་རྒྱག་ཆུ་ཆུ་མོ་ཆུ་མོ་ལས་ཙམ་སེ་འོང་དེ་སུ་ད་ནང་ལོགས་འཛུལ་ལམ་ནས་ཡང་ཆར་པ་ཤི་ཚོ་ཚོ་རྒྱག་ནས་ཡ་དགུན་དེ་མ་སེན་དགུ་དེ་གི་སྙིང་རྗེ་ཨ་ནི་ཆུ་ཚོད་9་དུ་ཆ་ག་ག་སུ་ལང་ན་ཆར་པ་དེ་ཆེ་ར་དངོས་བྱས་ན་ཁ་ལག་ཟ་ན་མི་ཆུ་ཚོད་ཧ་སུ་ཡོད་འདུག་བས་རྒྱུན་ནས་ཆ་ག་ནས་ཕྱིན་ར་དགུ་དུ་ཆ་ག་དགུ་དུ་ཆ་ག་བཅུ་བ་མ་སུམ་སུ་ད་ག་ཨ་ནི་བྲེག་ཕ་སི་འོ་དེ་པ་ར་མི་ལུས་བུ་ཏི་ཅོ་སོ་སོ་ཅ་ལག་ཉོ་འགྲོ་ད་དེ་ཆར་པ་རྒྱག་འདུག་ལ་མི་དུ་ཚོ་སྙིང་རྗེ་ཕྱི་ལོགས་མ་སེན་དགུ་ནས་ང་ཚོ་འགྲམ་ཟ་ག་ལེ། འོ་དེ་ཚང་མ་ལ་འདི་ངས་ཐེང་སི་ལ་ས་ད་འདོད་ཡོད་ནས་ཚང་མ་ལ་ཐུགས་རྗེ་ཆེན་པོ་ཡིན། སྙིང་ཐག་པ་ནས་thank you so much ལོ། ཚང་མ་thank you so much། ཨ་ནི་ཁ་ཤས་སྙིང་རྗེ་དངོས་གནས་བྱས་ན་ང་ཚོ་ལབ་དགོས་འབྲེལ་བ་མི་འདུག་ཁ་ཤས་ལི་འགྲོ་ལ་ས་ར། ང་ཚོ་ལབ་མ་ར། ང་ཚོ་ཁར་ཚེ་འཕེལ་ལགས་གཉིས་བོ་སི་མ་ནི་མ་རེད་ར། ཡིན་ཚེ་འཕེལ་ལི་དུས། ང་ཚོ་ལིག་མི་འདུག་མ་སི་མ་ལོ་ལེ་འདྲ་ལི་སྣང་རུ་ད། ལིག་འདུག་མི་འདུག་མ་སི་མ། ལ་ལ་གི་ལ་ལ་གི་ཁ་ལག་ཏིག་འདུག་ལེ་འདྲ་ལི་འདུག་ཚོ། ལ་ལ་གི་ཁ་ལག་ཏིག་འདུག་ཨ་ནི་བྲེག་ཕ་སི་ཉིན་གུང་ཕ་ཡི་ར་འདུག་འདུག་ཨ་ནི་དགོང་དག་ཟ་ག་ལེ་ཡིན་ལི་ས་ཡན་ཙམ་ཙམ་ཡ་དགོང་དག་ཟ་ག་ལེ་ར། བྲེག་ཕ་སི་ལན་ཕ་ནི་ཟ་ཡི་འདུག་ལེ་ས། སྙིང་རྗེ་མོ་ད་ཡང་ཁ་ཤས་ག་ལེ་འདུག་ཨེ། ཚེ་འཕེལ་འགྲམ་ཡོང་། དང་པོ་ཁྱིམ་མཚེས་རུམ་དེ་ཅོག་མེན་ཕ་རའི་རའི་སི་ཟེར་ནས་ང་ས་འུ་དེ་ང་ཚོར་ད་ལི། བ་ལ་ལ་ཡོད་ར། ལ་ལ་ཁ་མང་པོ་ཡོད་ར། ལ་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 ཡི་ཀོ་ལི་ད་ལ་ལ་ཡི་ཅ་ལག་ང་ནི་ལ་ལ་ཁ་ཤས་ལས་ཀ་བྱེད་མཁན་ཡོད་མ་རེད། འུ་ཚོ་ཅ་ལག་གི་ཁ་ལག་ང་ཡི་འདུག་ར། བིལ་ཁྱིམ་གྱི་འདུག་ར། ང་ཡི་འདུག་མི་ང་དྲུག་ས་ཁ་ལག་ང་ཡི་འདུག་ཕ་རའི་རའི་སི་ཅོག་མེན་ད་ཨ་ནི་རུ་ཁ་ལག་རུ་ང་ནི་ར། ཨ་ནི། ཐུག་པ་པེག་འགྲོ་ཚེ་འཕེལ་ཁྱིམ་འདུག་ར། ད་ཚེ་འཕེལ་སོ་བོད་པ་སོ་རེད། བོད་པ་ཡིན་ན་མོ་མོ་རེད། ཚེ་འཕེལ་ཚང་མ་ངོ་ཤེས་མ་རང་། ཡིན་ན་ཁོང་ཚོས་ཚེ་འཕེལ་ངོ་ཤེས་ར། རྗེས་ང་ཚོ་རམ་ས་ག་ལི་ཐུ་ལི་དུས། ཁ་ལག་ང་ས་འོང་དེ་ང་ཚོ་ཡིན་ལི་དུས། ལ་ལ་ང་ཚོ་ཁྱོད་རམ་ནས་ང་ཡིན་ད་ལོ་ལི་དུས། ཡིན་ཆེ་ལི་ཅིག་འདུག་ར། Thank you so much. ག་ལོ་ད་ཡག་པོ་ལ་ཡག་པོ་དཔེ་འདུག་ར། ཨ་ནི། སྡུག་ཅག་ལ་སྡུག་ཅག་སྡུག་ཅག་ཡིན་སྡུག་ཅག་བྱས་ཚེ་འཕེལ་ལགས་ངས་ཁྱོད་ཚོར་ནག་པོ་ཁེ་གོ་ཆེ་ལ་མེད་ཁེ་གོ་ཆེ་མེད། ཨ་ནི་སེམས་མ་ནག་པོ་བསམ་ག་ཆེ། ཡ་མེད་ན་སེམས་མ་ནག་པོ་རེ་བྱས་ན་འདི་ཨ་ནི། ཁ་ནང་ལ་སྐུ་པར་མ་བཞག་ཆོག་ཡོད་མ་རེད། འོ་ནས། ནང་ལ་སྐུ་པར་བཞག་ན་ཆུ་མིག་ཕོག་ཡ་བྱེད་ཆོག་ཡོད་མ་རེད། ག་ཆོག་མི་ལ་སེམས་པ་ནི་ནག་པོ་བྱེད་དུ་ར། ང་ཚོ་ཧོ་ར་ང་ཚོ་དཀའ་ངལ་དཔེ་དོན་ཆེ་ཡོད་མ་རེད། རུམ་བཞི་བཞི་ལྔ་མགོ་ལབ་ར། ཆུ་ཡོང་ཆུ་ཚོད་གཅིག་བསྡད་ར། གཟུགས་པོ་བཀྲུས་དུག་ལོག་ཆུ་བོ་རྒྱབ་ཅེ་པུ་ར་ཤི་ར། ཨ་འདིང་མེ་ལ་འགྲོ་འགྲོ་ཨན་ཆེ་ཡོད་མ་ན། ང་སེམས་པ་ཡོད་ཕོག་ས་ཡིན་ས་དང་པོ་དང་ཁོང་ཁྲོ་ཁོང་ཁྲོ་དང་ཁོང་ཁྲོ་སུ་སེམས་པ་ནི་སེམས་པ་སྐྱོ་སོང་ཧ་ལོ་ད། ང་རང་འདི་འོང་འདི་ཚེ་འཕེལ་ང་མ་ལ་ལ་སི་ན་ལ་ཡ་ལེ་ང་ལ་ཡ་ལེ་ཧ། ཁ་ཚེ་ལ་ཡ་ན་ང་རང་འདི་པ་ཡིན་ལ་དུ་མ་ས་རེ་ང་རང་དང་པོ་རང་ལས་ང་དེ་ལ་ད་ལྟ་ལོག་ད་ལྟ་རང་སོས་ད་ལྟ་སོས་ད་ལྟ་རང་ལོས་ཨེ་ཏྲི་རིན་དེ་ཁྱོ་གུ་ཤི་མེ་ང་རང་འདི་རང་ད་ལྟ་རང་ལས་ད་ལྟ་རང་འདུག་སྟེ། ཅོ་གསུམ་ར་ཅོ་ཅོ་ཅོ་གསུམ་ར་ད་ལྟ་རང་ལམ་སང་ལོ་ཤན་དུས་ཚོད་འུར་མ་མི་ལྟ་དེ་ཁ་ཤས་ལོང་བས། ང་ཡང་བི་ཌིའོ་ཨེ་ཌིཊ་ནས་ཕྱིན་ཅི་ཕྱིན་ཅི་ཨེ་ཌིཊ་བྱས་དཀའ་ལས་དཔེ་འདུག་ར། ང་ཚོ་སྐད་ཆ་བཤད་རྒྱུ་དེ་ཡ་ཨེ་ཌིཊ་མ་བྱས་ཁབ་ཏོ་ལུ་བཤད་ཁར། ཨན་ཐ་ན་ཡིན་ལ་ཨན་ཚང་མ་ལ་བཱའི་བཱའི། ངའི་ཆེ་ནལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱས་ལ་ཁ་ཤི་ཁ་ཤི་ལ་ཁ་ཆེན་ལོང་བས་ད་ལྟ་ཁྱོད་ཚོ་བི་ཌིའོ་ཡ་མོ་བི་ཌིའོ་སབ་སི་ཀ་རེབ་ཕྱིན་ཆོད་མི་འདུག་ལེ། བི་ཌིའོ་སྙིང་རྗེ་མོ་ཡིན་རེད་སྟོན་ནི་ཁྱད་མི་འདུག་ཨ་ནི་བསམ་གྱི་ཡོད་ན། འོ་འདི་སེམས་ཁྲལ་མ་བྱེད་ར། ངས་ཡང་བི་ཌིའོ་སྙིང་རྗེ་མོ་སྙིང་རྗེ་མོ་སྟོན་འོང་ཞུ་ལ། ལང་ཀ་ཐར་གྱི་ར་ཨ་ནི་ཉི་མ་ན་ལི་ཡོད་ཅེས་འདོན་ནས་ཕར་དུ་འགྲོ་ན་ན་སྙིང་རྗེ་མོ་སྙིང་རྗེ་མོ་སྟོན་འོང་། ང་རེ་ས་པ་རམ་འགྲོ་ཡ་ར། ང་ད་ལྟ་འོ་ཡག་པོ་བྱུང་ན་ང་ར་མ་འགྲོ་ར། ཨ་སེམས་པ་ཨེ་མཉམ་དུ་ལ་ཁྱོད་ཚོ་བི་ཌིའོ་སྙིང་རྗེ་མོ་སྙིང་རྗེ་མོ་སྟོན་འོང་ལ། འོ་ཤིན་ཀུ་ཅི་ཀུ་ཅི་ཆེ་ནལ་ལའིཀ་ཤེར་སབ་སི་ཀ་རེབ་ཞུ་ཤེར་ལ། ཨ་ནི་བཱའི་བཱའི། ལབ་ཡུ་ཚང་མ་ལ། ཤེར་བྱེད་ཁ་ཤས་ནང་བས་ཤེར་བྱེད་ར་འོང་འདི་སེམས་བྱེད་ངེས་ཤིག་དང་འོང་འདི་ཧ་གོ་ར། འོང་འདི་ཚོ་བི་ཌིའོ་ལས་མེད། ང་CCTV ཀེམ་ར་ལྟ་བུ་ར་ཚང་མ་ཞིག་CCTV ཀེམ་ར་རི་ཀོཌ་ཡོད་ར་རི་ཀོཌ་ཚང་མ་ཚ་ས་ཞིག་རི་ཀོ་ཌིང་ལྟ་ཡ་ལྟ་གི་སྙིང་རྗེ་སབ་སི་ཀ་རེབ་ཁ་ཤས་ཤེས་གྲབས་འདུག་གན། ཨ་ནི་ཁུ་འདི་ར་ཤེས་གྲབས་འདུག་ར། ཚེ་འཕེལ་གྱི་འོ་དེ་བླུག་ལི། ཧེ་པི་ཀ་སི་ཊ་མར་ལ་བླུག་ལི། བླུག་མེད་ནས་ཨ་ནི་འདི་མི་ལ་སྐད་ཆ་མ་ཆོད་འདི་བློ་ཡོད་མ་ནས་ཡག་པོ་ཡོད་མ་ར། མ་ཤེས་ཐབས་དེ་ཤ་ང་འོ་དེ་བསྟན་ད་ར། འོ་དེ་ཨ་ཅེ་དེ་ཤེས་པ་ཡག་པོ་བྱོས་ལ། བཱའི་བཱའི། དེ་ནི་མ་འདུག་དུས་འདི་ལ་ང་དེ་ནི་མ་འདུག་ཆ།